mouse deer, which rapidly snowballed all over Tibet. On the 10th March 2008, the peaceful protest starting from the ཨ་ཅག་བཀྲ་ཤིས་ལྷ་མོ་ལགས་ནི་རྒྱ་གར་རྒྱལ་ས་ལྡི་ལི་རུ་བོད་མིའི་སྤྱི་ཚོགས་ཁྲོད་དུ་གཞུང་སྒེར་གཉིས་ཀྱི་ཚོགས་པ་སྣ་མང་གི་ནང་དུ་རང་ཉིད་ཀྱི་འཇོན་ཐང་དང་ཤེས་ཚོད་ལ་དཔག་པའི་སྒོ་ནས་དང་བླངས་ཀྱི་ཞབས་ཕྱི་སྣ་མང་སྒྲུབ་མཁན་གྱི་མི་སྣ་ཞིག་ཡིན་པ་དང་། ད་ལྟའི་ཆར་བོད་ཀྱི་དབུས་བུད་མེད་ལྷན་ཚོགས་ཀྱི་ཕྱོགས་བཞུགས་རྒྱུན་ལས་དང་བོད་རང་དབང་བདེན་པའི་ཚོགས་ཆུང་གི་ཚོགས་གཞོན་གྱི་ཕྱག་ལས་གནང་གི་ཡོད་པ་རེད། ལྡི་ལི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་སྐབས་11པའི་གི་དེ་ལ་ཨ་ནི་ཚོགས་གཙོའི་གི་འགན་བཞེས་རག་སོང་། ཨ་ནི་དེ་ནས་ཨ་ནི་སོ་སོ་གི་གང་དྲག་དྲག་བྱས་ལོ་3དེ་གང་ཐུབ་ཐུབ་ཀྱི་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་ཅིག་ལས་ཀ་གང་ཐུབ་ཐུབ་ལ་ཅིག་འབད་བརྩོན་ཞུས་ཡོད། ཨ་ནི་དེ་ནས་ལོ་18ལ་ཨ་ནི་འདུག་ཟིན་ནས་ང་ཚོ་ཚོགས་ཆེན་ཡ་གི་ལ་སྤྱི་ཟླ་4པ་ནང་ལོགས་ལ་ཚོགས་ཆེན་ཚོགས་རེད། ཨ་ནི་4པའི་ནང་ལོགས་ཚོགས་ཆེན་ཚོགས་པའི་སྐབས་ལ་ཨ་ནི་དེ་ཅིག་དབུས་བུད་མེད་ལ་འདུག་ཟིན་ནས་གཏན་འབེབས་བྱུང་སོང་། ཁོ་མོ་ཆུང་དུས་མེན་པ་ཏིའི་ཕན་བདེ་གླིང་གཞིས་ཆགས་སུ་སྐྱེས་ཤིང་འཚར་ལོངས་བྱུང་བ་དང་། སྤྱི་ལོ་1990སྐོར་ཞིག་ལོ་ཁོང་གི་ནང་མིའི་ཁྱིམ་ཚང་ལྡེ་ར་ལྡུན་ཀ་ལི་མན་གྲོང་དོན་གྲུབ་གླིང་གཞིས་ཆགས་སུ་གནས་སྤོ་བྱས་ཏེ་གཏན་སྡོད་གནང་ཞིང་། ཁོ་མོ་ཀྲི་སུ་ཡི་བོད་ཁྱིམ་སློབ་གྲྭ་རུ་འཛུལ་ཞུགས་ཀྱིས་སློབ་སྦྱོང་བྱས་ཏེ། སྤྱི་ལོ་1996ལོ་འཛིན་རིམ་12ཐོན་པ་དང་། དེ་ནས་ལྡེ་ར་ལྡུན་ཨེན་ཁེ་ཕི་མཐོ་སློབ་ཀྱི་རྩོམ་རིག་སྡེ་ཚན་དུ་སློབ་གཉེར་བྱས་ཏེ། སྤྱི་ལོ་1999ལོ་མཐོ་སློབ་སློབ་མཐར་ཕྱིན་ཡོད་པ་རེད། ཨ་མ་ལགས་ཆ་བཞག་ན་ཡིན་ན་རེད། སྤུན་ཀྱག་བུ་མོ་ཆུང་བ་ཆ་བཞག་ན་རེད། ཨ་ཅག་རྒན་པ་ཆ་བཞག་ན་ཆ་ཚང་མ་ལོ་ས་གནས་དོན་གྲུབ་གླིང་ས་གནས་ལ་འདུག་བྱས་ནས་བུད་མེད་ཀྱི་ཐོག་ནས་ཞབས་ཕྱི་ཞུས་དང་ཞུ་བཞིན་པ་རེད། ཁོ་རང་ཚོ་ཅིག་ཞབས་ཕྱི་ཞུས་པའི་སྐབས་ཐོག་ལ་དུས་ཚོད་བཏོན་ནང་གི་ཕྱག་ལས་འདི་ཕར་བཞག་ཕྱི་གི་ད་ག་འདྲ་ཡིན་ན་ཅིག་སྤྱི་ཚོགས་ཞབས་ཞུ་གི་ཐོག་ནས་ཅིག་དུས་ཚོད་བཏོན་ནས་ཡང་མང་པོ་བྱེད་པའི་སྐབས་ཐོག་ལ་ཡིན་ན་ང་རང་ཡིན་ན་དེ་འདྲ་ཅིག་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཅིག་རག་ན་ངས་ཞབས་ཕྱི་ཞུ་ཡག་པོ་ཅིག་ཞུ་གི་ཡིན་བསམ་པའི་གི། དེ་ནས་སྤྱི་ལོ་2000ལོ་ནས་མོ་རང་གིས་ལྡེ་ར་ལྡུན་དུ་དབྱིན་ཡིག་གི་དགེ་རྒན་གྱི་ཕྱག་ལས་ལོ་7རིང་གནང་བ་དང་། སྤྱི་ལོ་2007ལོ་སློབ་གྲྭའི་ལས་གནས་ནས་དགོངས་པ་ཞུས་ཏེ་རྒྱལ་ས་ལྡི་ལི་རུ་གནས་སྤོ་བྱས་ཡོད། དེ་བཞིན་དུ་སྤྱི་ལོ་2015ལོ་ནས་18བར་ལྡི་ལི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེ་གཅིག་ལྕོགས་ཀྱི་འགན་འཁུར་ཏེ། རང་ཉིད་ཀྱི་ལྷག་བསམ་དང་ནུས་པ་གང་ཡོད་ཀྱི་སྒོ་ནས་རྒྱལ་ས་ལྡི་ལིའི་ནང་དུ་བོད་ཀྱི་ཆོས་སྲིད་གཉིས་ཀྱི་ལས་དོན་དང་འབྲེལ་བའི་ལས་འགུལ་སྣ་མང་ཞིག་སྤེལ་ཏེ། གྲུབ་འབྲས་བཟང་བོ་ཞིག་ཐོབ་པ་ལ་བརྟེན་ནས་སྤྱི་ལོ་2018ལོ་བོད་ཀྱི་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་ཏུ་དབུས་ཀྱི་རྒྱུན་ལས་ལ་བདམས་ཐོན་བྱུང་བར་མ་ཟད། ད་ལོ་ལྡི་ལི་ས་གནས་རང་དབང་བདེན་པའི་ཚོགས་ཆུང་གི་ཚོགས་གཞོན་ལ་ཡང་འོས་འདེམས་བྱུང་ཡོད་པ་རེད། ག་ལ་རང་སོ་སོ་གི་ལས་ཀ་ནང་གི་ལས་ཀ་དེ་ཕར་བཞག་སྤྱི་པའི་གི་སྤྱི་སེམས་དེ་ཅིག་ཆེན་པོ་ཤུགས་ཆེན་པོ་འཁྱེར་དུས་ཙམ་པ་ལ་སོ་སོ་ཡིན་ན་ཅིག་ཞབས་ཕྱི་ཞུ་བའི་སྐབས་ཐོག་ལ་ཅིག་ཨེ་འདྲ་ཅིག་བྱེད་ཀྱི་ཡིན་ད་བསམ་པའི་གི་ཚོར་སྣང་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ་ནི་འདི་ནང་བཞིན་ཞབས་ཕྱི་ཞུ་བའི་གི་གོ་སྐབས་འདུག་སེ་ཐོབ་པ་དེ་དུས་ཚོད་དེ་འདུག་སེ་འཕྲོ་བརླག་མ་བཏང་བའི་ཐོག་ནས། དེ་བཞིན་དུ་རང་ཉིད་ཀྱི་ལས་དོན་བསྐྱུར་ནས་སྤྱི་དོན་སྒྲུབ་པའི་དམིགས་ཡུལ་གཙོ་བོར་བཟུང་སྟེ། བོད་པའི་སྤྱི་ཚོགས་ནང་དུ་དང་བླངས་ཀྱི་སྒོ་ནས་བོད་དོན་དང་འབྲེལ་བའི་ལས་འགུལ་སྒྲུབ་རྒྱུ་དེ་གལ་ཆེན་ཡིན་པ་ནི་ག་དུས་ཡིན་ན་ཡང་སེམས་ཀྱི་གཏིང་ནས་འདོར་གྱི་མེད་ཅེས་བརྗོད་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས།